བཀྲ་ཤིས་བདེ་ལེགས། དེ་རིང་བོད་རྒྱལ་ལོ་2150 ཨ་ནི་བོད་ཟླ་དང་པོའི་བོད་ཚེས་22 རེས་གཟའ་མིག་དམར་བྱས། ཨ་ནི་ཕྱི་ལོ་2023གྱི་སྤྱི་ཟླ་གསུམ་པའི་ཕྱི་ཚེས་14 ཨ་ནི་རེས་གཟའ་མིག་དམར། དེ་རིང་གི་ཉིན་མོ་དེ་ལ་ཡང་ང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེ་ནང་ལ་ཡོད་པའི་ཨ་ནི་གཅིག་མ་དི་ཀི་རི་ལབ་ས་གི་ད་ལྟ་རཱ་ཇ་སིཊ་ལ་མ་དི་ཀི་རི་ཟེར་ཡག་གི་ས་ཆ་ནང་ལོགས་ལ་ཡོད་པའི་ད་རཱ་ཇ་སིཊ་ཟེར་ཡག་གི་ས་གནས་འདི་ལ་ཡང་འབྱོར་བསྡད་ཡོད། ས་གནས་དེ་ཧ་ལས་པའི་སྐྱིད་པོ་ཞེ་པོ་ཅིག་འདུག་ད་ཨ་ནི་དམིགས་བསལ་དེ་རིང་ང་རང་གི་སྐྱེས་ས་འཚར་ས་གི་ལུང་པ་ཨ་ནི་རྒྱ་གར་བྱང་ཕྱོགས་སི་ཀིམ་མངའ་སྡེ་ནང་ལོགས་ལ་ཅིག་སླེབས་ཡག་གི་ཚོར་སྣང་འདྲ་པོ་ཞིག་བྱུང་ཟེར་བ། གང་ཡིན་ཟེར་ན་དེ། ས་གནས་དེ་ཚོ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ཡང་ཡར་ལྟ་ནའི་འདྲ་མར་ལྟ་ནའི་འདྲ་ཧ་ལམ་སི་ཀིམ་འདྲ་པོ་ཞེ་པོ་ཅིག་འདུག་སྟེ། དེ་ཡིན་དུས་སི་ཀིམ་ད་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་སི་ཀིམ་ཡོད་རེད་བ། འོ་དེ་འདྲ་པོ་ཞེ་པོ་ཅིག་འདུག་ཨ་ནི་དམིགས་བསལ་གྱི་སེམས་ནང་ཚོར་སྣང་ཡིན་ནའི་དཔེ་མ་སྲིད་སྐྱིད་པོ་ཞེ་པོ་བྱུང་སོང་། ད་སྤྱིར་བཏང་ང་ཚོ་མཚམས་མཚམས་འདི་འདྲ་འགྲོ་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། ནམ་རྒྱུན་ང་ཚོ་དཔེ་ཆ་ལྟ་ད་གདན་ས་ལ་འདུག་སེ་བསྡད་བསྡད་རེད་བ། ཡིན་ན་ཡང་མཚམས་མཚམས་ལ་འདུག་སེ་སྐོར་ར་འགྲོ་བ་ཡིན་ན་སེམས་པ་ཡིན་ན་དཔེ་མ་སྲིད་གུ་ཡངས་པོ་ཆགས་ཡ་ལ་ཡང་ཁྱད་པར་ཞེ་པོ་ཅིག་འདུག་ད་དེ་ཚོ་བསྡད་ས་དཔེ་མ་སྲིད་སྐྱིད་པོ་ཞེ་པོ་འདུག་